ཏོག་ལྗང་། སེང་གེ་ཟེར་གྱི་རེད་པ། 可乐。 可口可乐。 咖啡。 ཚིག་ཇ། 矿泉水。 དེ་ཆུ། 汽水 ཟེར་ན་ད། རླུང་ཆུ། 啤酒。 སྦི་རག། 牛奶 ཟེར་ན། འོ་མ། ཟློས་གར་ཆེན་མོ་བརྒྱད་ག་རེ་བརྒྱད་རེད། ཟློས་གར་ཆེན་མོ་བརྒྱད། ཨོ་ལ། ལྷ་མོའི་འཁྲབ་གཞུང་བརྒྱད་དོ་ར། རེད། ལྷ་མོའི་འཁྲབ་གཞུང་བརྒྱད། སྣང་ས་འོད་འབར། འགྲོ་བ་བཟང་མོ། སྣང་ས་འོད་འབར། འགྲོ་བ་བཟང་མོ། ཆོས་རྒྱལ་ནོར་བཟང་། གཟུགས་ཉི་མ། དྲི་མེད་ཀུན་ལྡན། པདྨ་འོད་འབར། སྐྱོན་པོ་དོན་ཡོད་དོན་གྲུབ། རྒྱ་བཟའ་བལ་བཟའ། འབྲོག་པ་གི་ཟས་ཀྱི་གཙོ་བོ་དེ་ལ་ཤ་དང་མར་ཐུད་ཟེར་ན། ཞིང་པའི་གི་གྲོ་ནས་སྲན་གསུམ་ཟེར་ན་གཙོ་བོ་ད་གྲོ་དང་ནས་སྲན་མ་ཟེར། དེ་རིང་ཁ་སང་ང་ཚོ་དྲ་ཐོག་ནས་ཡིན་ན་འདྲ། དེ་ནས་ཡིན་ངེས་ན་ཡིན་ན་འདྲ། ང་རང་ཉིད་བསམ་ཚུལ་ཆེས་ད་རུང་སེམས་ཕམ་འོས་པ་ཅིག་ཡོད་རེད། ཆི་རེད་ཟེར་ན་ང་ཚོ་ཕ་ཡུལ་ནས་ཡར་འགྲོ་བའི་སྐབས་སུ་འདྲ་ཅིག་ཡིན་ན། དེ་ནས་བྱིས་པ་ལོ་ཆུང་ཆུང་། ལོ་10ཡར་མ། 15ཡར་མ། དེ་ནས་ལོ་5་6་7ཡར་མ་དང་། དེ་ནས་ཕ་མ་གཉིས་ཀྱི་བར་ལ་སྐད་ཆ་བཤད་པའི་སྐབས་སུ་ལོ་ཆུང་མང་ཆེ་བ་ཅིག་གིས། ཕ་མ་དང་བྱིས་པ་གཉིས་བར་ལ་དེ་ནས་རྒྱ་སྐད་དང་བོད་སྐད་བསྲེས་ནས་བཤད་གི་ཡོད་པ་དེ་འདྲ་མང་པོ་ཅིག་འདུག་དེ་ནས་ང་རང་ལྟ་བུ་ལ་མཚོན་ན་ཧ་ཅང་སེམས་སྐྱོ་པོ་འདྲ་དེ་འདྲ་འདྲ་བྱུང་སོང་། ད་འདི་ནས་ཕར་ལོ་10ཐམ་པ་ལ་བུད་སོང་པ་ཡིན་ན། ལོ་ཆུང་བྱིས་པ་འདི་ཚོ་ལག་ཆགས་ནས་གྲོང་ཁྱེར་ནང་ན་སློབ་ཆེན་འགྲིམ་ས་དང་ནས་གྲོང་ཁྱེར་ནང་ནས་སློབ་གྲྭ་མུ་མཐུད་ལ་བུད་སོང་པ་ཡིན་ན། ཕ་ཡུལ་ནས་ཡར་ཡོང་བའི་སྐབས་སུ་ཕ་མ་དང་བུ་ཕྲུག་བར་ལ་གོ་བརྡ་འཕྲོད་ཀྱི་མ་རེད། གོ་བརྡ་འཕྲོད་ས་མ་རེད་བསམ་གྱི་གི་དེ་འདྲའི་གི་སྣང་ཚུལ་མང་པོ་ཅིག་འདུག་དེ་ནས་དེ་ཚོ་ཧ་ཅང་གི་སྐྱོ་པོ་འདྲ་ཅིག་རེད་བསམ་གི་འདུག་དེ་ནས་ང་ཚོ་ཕ་ཡུལ་ནས་དེ་ནས་ལོ་ཆུང་མང་ཆེ་བ་ཅིག་གིས་ཕར་བོད་སྐད་ཨེ་རེད་མི་རེད་བྱས་ནས་བཤད་པའི་སྐབས་སུ་ཚུར་རྒྱ་སྐད་འདྲ་ཅིག་རྒྱག་ཡོང་ནས་དེ་འདྲ་བཟོ་རྒྱུ་དེ་ཅིག་ད་ཁྱོད་རྒྱ་སྐད་བཤད་ཟིན་གི་ཟེར། ཡང་སྡུག་པོ་ཅིག་རེད་ཟེར་བཤད་དགོས་ན་ཡང་ཁོ་རང་དེ་དགའ་ཤོས་ཡོད་ལེ་རེད། ཡང་སྡུག་པོ་འདྲ་ཅིག་ར། རང་གི་བསམ་ཚུལ་རེད། དེ་ཡིན་ན་ཡང་ཁོས་ག་འདྲ་བསམ་གི་ཧ་གོ་གི་མ་རེད་བ། དེ་འདྲ་འདྲ་ཅིག་རེད། རང་འདྲ་ཅིག་ཡིན་ན་ཟིག་ཟེར་སེམས་སྐྱོ་པོ་འདྲ་ཅིག་དེ་འདྲ་འདྲ་ཅིག་སྣང་ཚུལ་འདུག་དེ་རིང་ཐད་གཏོང་ལམ་ཁ་ན་མྱི་མང་བོའི་རྒྱུ་མཚན་ཅིག་ངས་སྐད་ཆ་བཤད་ཟིན་ཡང་། ལགས་སོ། ད་མ་གཞི་གི་སུམ་རྟགས་དག་གསུམ་ཟེར་གྱི་མོ་དེ་ལ་ཁ་ནས་ཀྱི་གནད་འགག་ཆེ་གི་ར། དེ་ཡིན་ནའང་དེ་བས་ཀྱང་ཆེ་ཟིག་ང་ཚོས་གང་ནས་ལྷག་འགྲོ་ཟེར་ཟིན་ན། བོད་གི་འབྲོག་པ་མི་འབྲོག་པ་འབྲོག་ལས་ཀྱི་ཐད་ནས་ལས་ཀ་མང་བ་ཟིག་ང་ཚོས་ཐ་སྙད་མང་བ་ཟིག་བཤད་སྲོལ་ཡོད་གི་ཡ། ཀུན་ཏུ་མཐུན་པའི་རྩ་བ་ཡིན་མོད་ཀྱང་། མཐོང་ཚད་ལད་མོ་བྱས་ན་ལད་མོ་ཡིན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ད་དངོས་གནས་ཕ་སྐད་ཟེར་ཡ་མ་ཡིག་ཟེར་ཡ་འདི་རང་རང་སོ་སོ་གི་སྲོག་ལྟ་བུ་གི་འདུ་ཤེས་འཛིན་འདུག་ནི། དེ་རིགས་བཟོ་དགོས་རེད། དེ་མ་གཏོགས་གི་ང་ཚོ་གི་མི་རབས་འདི་ལ་ད་སྐད་དེ་ཡི་གེ་དེ་བརླག་གཏོང་གི་ཡོད་རེད། དྲང་མོ་བཤད་ན་ད་ངོ་ཚ་དགོས་པ་རེད། བོད་མི་རིགས་ཟེར་གནའ་ནས་ད་ལྟའི་བར་དུ་མི་ལོ་མང་པོ་དེ་རིགས་སུ་བརྒྱུད་ཡོང་རེད་དེ། རང་རང་སོ་སོ་སྐད་དང་ཡི་གེ་ཟེར་ཡ་འདི་ད་བརླག་ལུས་ཀྱི་ད་ལོ་རྒྱུས་རྩ་བ་ནས་ཡོད་མ་ད། ཕ་མྱེས་ཨ་མྱེས་ཡང་མྱེས་ཐམས་ཅད་བོད་སྐད་བཤད། བོད་གོས་གོན། བོད་ལྭ་གོན། བོད་ཟས་གོན་འདི་ནི་བོད་ཟས་ཟོས་འདི་ནི་ད་བཙལ་ཡོང་ལེ་རེད། ད་ང་ཚོ་གི་མི་རབས་འདི་གི་འདི་བརླག་གཏོང་གི་ཡོད་ཤོག་རེད། ད་འདི་ངོ་ཚ་རེད་དམ་མ་རེད། ཚང་མ་གི་བསམ་བློ་གཏོང་དགོས་རེད། དངོས་གནས་དྲང་གནས་མི་ཟེར་ཡ་ཚང་མ་སྨྲ་ཤེས་དོན་གོ་རེད་བ་རེད། འོ་ཡ་དེ་དངོས་གནས་དྲང་གནས་གི་ངོ་ཚ་ཆེན་པོ་རེད། ཁོ་ཕ་མྱེས་ཨ་མྱེས་ཡང་མྱེས་ཐམས་ཅད་ག་འདྲ་མོ་གི་ག་འདྲ་ཅིག་ལེན། ག་འདྲ་མོ་ག་འདྲ་ཅིག་ཟ་རུང་ཡིན། ག་འདྲ་མོ་ག་འདྲ་ཅིག་འཇའ་བོ་ཅིག་ཡིན་ན་ཁོ་ཚོ་གི་བོད་སྐད་བཤད་བོད་གོས་གོན་ནས་ད་ལྟ་མ་རེད་པ་བཙལ་ཡོང་ལེ་རེད། ད་ང་ཚོ་གི་འདི་གི་ཐོག་ནས་ཁྱེད་ང་བོད་རིགས་ཟེར་དུས་ཐ་ནས་རང་རང་སོ་སོ་ཁྱེད་བོད་སྐད་ཟེར་བཤད་ན་དེ་ལ་གཟི་བརྗིད་ཡིན་དྲན། བོད་རིགས་ཟེར་བྲིས་ན་ཡང་དེ་ལ་ཁྱེད་གཞན་པ་ཁྱབ་བསྒྲགས་གཏོང་དེ་འདྲའི་གི་གཟི་བརྗིད་ཡིན་ཟེར་ནས་ཁོ་འདུ་ཤེས་སུ་སྐྱེས། དེ་རྩ་བ་ཉིད་འདུ་ཤེས་མ་རེད། དེ་ཚོ་གཟི་བརྗིད་རྩ་བ་ཉིད་ནས་མ་རེད། འགན་འཁྲི་རེད། ང་ཚོ་ཚང་མ་གི་དངོས་གནས་དྲང་གནས་གི་འགན་འཁྲི་རེད། དེ་བཟོ་དུས་ད་ལྟའི་གི་ང་ཚོ་གི་ད་འོ་ཡ་མི་རབས་འདི་ལ་ད་ལྟའི་བོད་གི་སྐད་དེ་སྐད་ཡིག་ཟེར་ཡ་དེ་ད་བརླག་མི་གཏོང་ལེ་རེད་བ། ཁོ་དངོས་གནས་དྲང་གནས་ཁ་བ་རྒྱ་མཚོ་ལ་ཐིམ་སོང་བ་མ་ཡིན་པ། སྣུམ་ཟད་ཀྱི་མར་མེ་ལྟ་བུ་གྱུར་སོང་བ་མ་ཡིན་པ། ལག་ཁྱེར་གྱི་ཉི་མ་ལྟ་བུ་གྱུར་སོང་བ་མ་ཡིན་པ། འོ་ཡ་དེ་བཟུང་ནས་ཁོ་ཡག་པོ་ཅིག་དེ་ལ་ཁྱེད་བཟོ་དགོས་རེད། ད་སྐད་ཡིག་དེ་ཚོ་ལ་སོགས་པ་ལ་ཁྱེད་སློབ་སྦྱོང་ཡག་པོ་བཟོ། དེ་ནས་དེ་ཚོ་ལ་སོགས་པ་རྒྱུན་འཛིན་ཡག་པོ་བཟོ། ཕ་མྱེས་ཨ་མྱེས་ཡང་མྱེས་ཐམས་ཅད་ད་ངོ་གནོང་མི་དགོས་པ་སུ་བཟོ་རྒྱུ་དེ། འོ་ཡ་ང་རང་གི་ད་རེ་བ་ནང་གི་རེ་བ་ད་གཙོ་ཆེ་ཤོས་ད་དེ། དེ་ཡིན་པ་ད་སྐད་ཆ་ག་བཤད་ཡས་མེད། ལགས་སོ་ལགས་སོ། བཀའ་དྲིན་ཆེ། འོ་ཡ་འདི་སེམས་ཐག་ཆོད་ཙང་རེད། སྐྱེ་བ་འདྲ་བོ་ཅིག་རེད། དེ་ནས་ཁྱོད་ལ་ཡང་བརྩི་བཀུར་ཅིག་གི་ཚུལ་དུ་ང་རང་ཡིན་ནའང་ཁྱོད་རང་གི་ཐད་གཏོང་ལ་ལྟ་རྒྱུ་དགའ་བོ་ཡོད་རྒྱུ་དང་ནི་ཁྱོད་རང་གི་ཐད་གཏོང་གི་ཁ་བྱང་འདི་དཔེ་མ་སྲིད་པ་ཡག་པོ་ཡིན་གྱི། དེ་ཚོ་གི་ངའི་ཐོག་ནས་ང་གཉིས་བསམ་ཚུལ་འདྲ་བོ་དགའ་ཕྱོགས་འདྲ་བོ་དེ་གཅིག་པ་རེད་འདུག་དེའི་རྒྱུ་མཚན་གྱིས་ད་ཁྱོད་རང་གི་དེ་རིང་དྲི་བ་གང་ཆེན་པོ་དྲིས་ཡོང་ན་ངས་མ་ཤེས་ན་ཐད་ཀར་དུ་མི་ཤེས་དུ་ཟེར་འོང་། དེ་ནས་ཤེས་ན་ངས་ཤེས་དུ་ཟེར་དེ་ན་ལན་རྒྱག་ཡོང་རེད། ལགས་སོ་ལགས་སོ། འོ་ཡ། དང་པོ་ཐ་སྙད་གང་ཅིག་འདྲི་རེད་ལ། འོ་ལགས་སོ་ལགས་སོ། 奶茶 ཟེར་ན་བོད་སྐད་ག་རེ་ལབ་རེད། འོ་ཇ་ཟེར་ཡིན་གྱི་རེད་པ། འོ་ཇ་རེད་བ། 牛奶。 འོ་མ། འོ་མ་རེད་བ། འོ་ཡ། 豆浆。 སེང་ཁི་ཟེར་གྱི་རེད་པ། རེད། སེང་ཁི་ཟེར་གྱི་དེ་ང་ཚོ་ད་རྒྱ་ནག་གི་ཞོགས་པ་གི་ཟ་མ་གི་ནང་ནས་འཐུང་རྒྱུ་གི་ནང་ནས་ཆེས་ཆེ་ཤོས་འདྲ་བོ་ཅིག་ད་སྲན་མ་གི་ཁུ་བ་འདྲ་བོ་ཅིག་དེ་འདྲ་འདྲ་ཅིག་རེད་འདུག་ལགས་སོ་ལགས་སོ། 果汁。 果汁 ཟེར་གྱི་དེ་ཕལ་ཆེར་ཤིང་ཏོག་ཁུ་བ་ཡིན་གྱི་རེད་པ། 可乐。 可乐 ཟེར་ན་སྦི་སི་ཁི་ནག་འོ་ཡ། དེ་ནས་奶茶。 奶茶 ཟེར་ན་ད་ལྟ་འོ་ཇ་ཟེར་ནི་ཡིན་པ། འོ་ཇ། 绿茶。 绿茶 ཟེར་ན་ཇ་ལྗང་། ཇ་ལྗང་རེད་བ། 咖啡。ཚིག་ཇ། ཚིག་ཇ་རེད་བ། 红茶。 红茶ཟེར་ན་ཇ་མ། ཨོ་ཡ། 啤酒。 སྦི་རག། སྦི་རག་རེད་བ། ཨོ་ཡ། 葡萄酒。 རྒུན་ཆང་། རྒུན་ཆང་། ཨོ་ད་ཡག་པོ་ཤེས་འདུག། ཐ་སྙད་ཀྱི་སྐོར་ནས་ད་ཡག་པོ་ན་ཤེས་ཀྱི་རེད། ད་རྒན་ཁོང་གི་ད་ཆོས་རིག་གཞུང་ཚང་མ་ཡག་པོ་ཤེས་ཀྱི་རེད་བ། ད་དེ་ཤེས་ཟེར་ན་དཀའ་མོ་རེད་བ། ཤེས་བྱ་ནམ་མཁའི་གི་སྐར་ཚོགས་འདྲ་བོ་རེད། དེ་ལ་མཐའ་ཡས་པ་དང་དེ་ལ་ཚང་མ་ཤེས་ཟེར་རྒྱུ་ཅིག་ཡོད་མ་རེད། དེ་ཡིན་ན་ཡང་ག་ལ་གང་འཚམ་ད་སློབ་སྦྱོང་བཟོ་མྱོང་རེད། དེ་ནས་དེ་འདྲ་རེད་བ་ཅི་ར། ལགས་སོ་ལགས་སོ། ད་ཤེས་ཟེར་ན་ཁ་རོ་རེད། ཅིག་འདྲ་ཡོང་རེད། དང་པོ་སུམ་རྟགས་སྐོར་ནས་འདྲ་ཡོང་། ཨོ་ལགས་སོ་ལགས་སོ། ཅི་ཞིག་ལ་རྗེས་འཇུག་ཟེར། མིང་གི་ཡི་གེ་གི་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར། ཨོ་ཡ། ཅི་ཞིག་ལ་སྔོན་འཇུག་ཟེར། མིང་གི་ཡི་གེ་རྣམས་ཀྱི་སྔོན་དུ་འཇུག་པས་ན་སྔོན་འཇུག་ཟེར། སྔོན་འཇུག་ད་ཡོད་རེད། སྔོན་འཇུག་ལྔ། ག་རེ་ལྔ་རེད། ག་ད་བ་མ་ཝ་སྔོན་འཇུག། ཨོ་ཡ། ཅི་ཞིག་ལ་ཡང་འཇུག་ཟེར་གི་རེད། མིང་གི་ཡི་གེ་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར། ཨོ་ཡ། བོད་ཀྱི་ཡི་གེ་ལ་དབྱེ་ན། དབྱངས་དང་གསལ་བྱེད་གཉིས། ཨོ་ཡ། ད་དེ་ཚོ་ང་ཐེངས་དང་པོ་དེ་བཤད་གྲྭ་ནང་འགྲོ་བའི་སྐབས་སུ་སྦྱོང་མྱོང་རྒྱུ་དེ་འདྲ་འདྲ་རེད། ལ་ལ་བརྗེད་བསྡད་ཡོད་ན་མི་ཤེས། ད་ཅི་བྱུང་གི་མི་འདུག་ལགས་སོ། ད་ཁྱེད་དྲིས་ཤོག་ད་ཁྱོད། ཨོ་ཡ། དེ་ནས་ཡང་ལོ་རྒྱུས་སྐོར་འདྲ་ཡོང་གི་ཡོད། ལགས་སོ་ལགས་སོ། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ་ཟེར་ཡིན་པ། རྗེ་ཙོང་ཁ་པ། ཨོ་ཡ། ཡ། རྗེ་ཙོང་ཁ་པ། དེ་ནས་ཆི་ཟེར་དགོས་ཡ། སྲོང་བཙན་སྒམ་པོ། རྗེ་བློ་བཟང་གྲགས་པ་རེད་ལེ་ཡ། རྗེ་ཙོང་ཁ་པ་རེད་ལེ། ཙོང་ཁ་པ་ཟེར་ན་བློ་བཟང་གྲགས་པ་གཅིག་པ་རེད། གཅིག་པ་རེད། དེ་ནས་རྒྱལ་ཚབ། རྒྱལ་ཚབ་དར་མ་རིན་ཆེན། ཨོ་ད་དེ་འདྲ་ལབ་ན་ཁོང་གི་ཐད་ཀར་ལབ་ཡོང་གི་འདུག། དེ་ནས་ད་ཅིག་ཆི་ཟེར་ཡོང་གི་རྗེས་སོང་། མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ་ལགས་སོ་ལགས་སོ། ད་ང་འདྲ་ཡིན་ན། དེ་ཤེས་ཀྱི་མི་འདུག། བཀའ་དྲིན་ཆེ། ཁྱེད་དྲན་གསོ་བྱས་པ། དེ་ཚོ་ཆེན་པོ་ཤེས་གི་མ་རེད་དེ། ཡང་ད་ལྟ་སློབ་སྦྱོང་བཟོ་འདུག་དེ་ཡང་ད་ལྟ་ཤེས་གི་རེད་བ། ལགས་སོ་ལགས་སོ། ཁྱེད་འདྲ་ཡིན་ན་སྔོན་མ་སྦྱངས་མྱོང་ཡོད་རེད། ད་ད་ལྟ་ཡང་དྲན་གསོ་དེ་ཚོ་མ་ཟེར་ན་ཡང་བརྗེད་འགྲོ་གི་རེད་མི་སྲིད་ན། ད་ལྟ་རྒྱ་ནག་གྲོང་ཁྱེར་འདུག་རྒྱུ་མང་སོང་། རྒྱ་མོ་ནང་འབྲེལ་འདྲིས་བཟོ་རྒྱུ་མང་སོང་། དེ་བརྗེད་སོང་ཟེར། ཆོལ་ཁ་གསུམ། མདོ་སྟོད་རྟ་ཡི་ཆོལ་ཁ། མདོ་སྨད་མི་ཡི་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ། ལགས་སོ་ལགས་སོ། ལགས་སོ་ལགས་སོ། མཐུན་པ་སྤུན་བཞི། རི་བོང་མྱི་ཚེ་རིང་། བྱ་ཚེ་རིང་། མ་རེད། མཐུན་པ་སྤུན་བཞི། ཨོ་ཚེ་རིང་ནོར་འབྲུག་རེད་ལེ་དེ། མཐུན་པ་སྤུན་བཞི་ཟེར་ཡིན་པ། རི་བོང་། ཨོ་ལ། སྤྲེའུ། ཨོ་ལ། བྱ། བྱ། ཁྱི། ཨོ་མ་རེད། གླང་པོ་ཆེན། ཨོ། སྤྲེའུ། བྱ། བྱ་གི་སྟེང་ལ་ཆི་ཟིག་ཡོད་ནི་རེད་གོ། ས་སྟེང་ལ་ཡོད་མ་རེད་ད། རི་བོང་། མ་རེད། ས་སྟེང་ལ་རང་ཆགས་གི་མ་རེད། དེ་སུ་ཡོད་རེད་གི། ཨོ་ལགས་སོ། དེ་གླང་པོ་ཆེན་རེད་ལེ། སྤྲེའུ་རེད་ལེ། ཨ་ལ། བྱ་རེད་ལེ། དེ་ཁ་ལ་རང་རོ། རི་བོང་རེད་ལེ། ཨོ་ལ། དེ་ཨེ་རེད། རེད། ཨོ་ལགས་སོ་ལགས་སོ། ཨོ་ཡ། ཡ་གློ་བུར་དུ་ཟེར་ནི་ཤེས་ཀྱི་མ་གོ། ལགས་སོ་ལགས་སོ། ཡག་པོ་ཤེས་གི་འདུག་རྒན་ཁོང་། ཡ་ཡ། དེ་ནས་བར་དབུས་གཙང་རིགས་རྒྱུད་ག་རེ་རྒྱུད་རེད། བར་དབུས་གཙང་རིགས་རྒྱུད་ཟེར་ལེ་རེད། གཡས་རུ་གཡོན་རུ་དབུས་རུ། རུ་ལག་ཟེར་ལེ་རེད། ཨོ་ཡག་པོ་ཤེས། ལགས་སོ་ལགས་སོ། ཡ་དེ་ནས་ཉོན་མོངས་དུག་ལྔ། ཉོན་མོངས་དུག་ལྔ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག། ཨོ། གཞུང་པོ་ཏི་ལྔ། གཞུང་པོ་ཏི་ལྔ། ཚད་མ། དབུ་མ། འདུལ་བ། ཕར་ཕྱིན། མངོན་པ། ཨོ་ཡ། མཛོད་ཟེར་འགྲོ་གི་རེད་བ། མཛོད། ཨོ་ཡ། རིག་གནས་ཆུང་བ་ལྔ། སྙན་ངག། སྡེབ་སྦྱོར། སྡེབ་སྦྱོར། སྐར་རྩིས། བཟོ། མངོན་བརྗོད། ཟློས་གར། སྐར་རྩིས། སྡེབ་སྦྱོར། ཨོ་ཡ། དེ་ཡག་པོ་ཞིག་ཤེས། དེ་འདྲའི་རེ་ཤེས་གི་ད། ཨོ་རེད། ད་གཟིགས་ས་སྐྲག་གིན་གི་ཨ། ཨོ་ཡ། ལགས་སོ། རིག་གནས་ཆེ་བ་ལྔ། བཟོ་གསོ་བ། སྒྲ། ཚད་མ། ནང་དོན་རིག་པ། ཨོ་ཡ། དབང་པོ་སྣ་ལྔ། མིག། མིག། སྣ། རྣ། ལྕེ། ལུས། ཨོ་ཡ། ད་ངས་ཆོས་ཕྱོགས་སྐོར་ཅིག་འདྲི་ཡོང་རེད། ཆོས་ཕྱོགས་སྐོར་ནས་ཨང་། ལགས་སོ། འགྲོ་བ་རིགས་དྲུག། འགྲོ་བ་རིགས་དྲུག་ཨང་། འགྲོ་བ་རིགས་དྲུག་མ་ཤེས་ན་དེ་ནས་དཀའ་མོ་རེད་ལེ། རེད། དམྱལ་བ། ཡི་དྭགས། དུད་འགྲོ། ལྷ། ལྷ་མ་ཡིན། ཨོ། གཅིག་ལབ་མ་དེ། ང་ཚོ་ལབ་མ་དེ། དམྱལ་བ། ཡི་དྭགས། དུད་འགྲོ། ལྷ། ལྷ་མ་ཡིན། གཅིག་ང་ཚོ་རོ། མི། ཨོ་ད་ལབ་སོང་ཚོ། ཨོ་ལགས་སོ། ཨོ་ཡ། ད་ངས་ལོ་སྐོར་12་ག་རེ་12་རེད། སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་བྱི་བ། ཨོ་ས་ལེ་ནི་ཧེ་དེ། དཀོན་མཆོག་གསུམ། སངས་རྒྱས། ཆོས། དགེ་འདུན། ཨོ་ཡ། མཁས་པ་གསར་བ་གསུམ། འཆད་རྩོད་རྩོམ་གསུམ། འཆད་རྩོད་རྩོམ་གསུམ་དེ་ང་ཚོ་མ་དེ་ཡང་ཐད་གཏོང་ནང་གསན་གསན་གནང་མཁན་གྱི་འདི་གཏོང་ཚོགས་མང་པོ་ཅིག་འདུག་ཨ། ཁོང་རྣམ་པ་ཚོ་ལ་དེ་འགྲེལ་བཤད་ཅིག་རྒྱག་རོགས་བྱེད་དང་། འཆད་རྩོད་རྩོམ་གསུམ་ཨང་། ཆད་ཟེར་ན་ད། རྗེས་འཇུག་མཁས་པ་རྣམས་ཀྱིས་བརྩམས་བཞག་པ་དེ་ལ་མར་འགྲེལ་བ་རྒྱག་རྒྱུ་འདྲ་པོ་ཅིག་ར། ད་ཕར་འགྲེལ་བཤད་འདྲ་པོ་རྒྱག་རྒྱུ་དེ་ལ་འཆད་ཟེར་ར་བ། གསལ་བཤད་བཟོ་རྒྱུ་འདྲ་པོ་རེད། ལགས་སོ་ལགས་སོ་རེད། དེ་ནས་རྩོད་པ་ཟེར་ན་ཡིན་པར་ཐལ་ཟེར་ད་ཤེས་རྒྱུ་ལ་རེད། དེ་ལ་བརྡ་ཁ་བཅད་ནས་དེ་ལ་ངའི་བསམ་ཚུལ་འདི་འདྲ་ཟེར། ཁྱོའི་བསམ་ཚུལ་ཅི་འདྲ་རེད། གཞུང་གི་ནང་ལ་འདི་འདྲ་ཅིག་འཛིན་གི་ཟེར་ནས་དེ་ལ་བརྡ་ཁ་འདྲ་པོ་བཅད་ལ་ད། གོ་བདེ་མོ་བཤད་ན་དེ་འདྲ་འདྲ་པོ་ཅིག་ར། ལགས་སོ་ལགས་སོ། རྩོད་པ་ཟེར་ན། རྩོམ་ཟེར་ན་ད་རང་གི་ད་རྩོམ་ཡིག་འབྲི་རྒྱུ་འདྲ་པོ་དེ་འདྲ་རེད་བ། ལགས་སོ། ད་དེ་འདྲ་འདྲ་པོ་ཅིག་རེད། རྩོམ་ཟེར་ན་ད་དམིགས་བསལ་གྱི་མཚན་ཉིད་ཤོག་ཟེར་ན་དེ་རེད་མ་གཏོགས་ད་དེ་འོ་ན་བཤད་ན་དེ་འདྲ་འདྲ་ཅིག་རེད། ཨོ་ཡ། ཨོ་ལགས་སོ། སྲས་མཁར་གྱི་ཐོག་མ་བཞེངས་པ་པོ་སུ་རེད། མཁར་བཞེངས་པ་ཐོག་མ་པོ་ཟེར་ལེ་ཡིན། མཁར་གྱི་ཐོག་མ་ཡུམ་བུ་ལྷ་ཁང་ཁྲི་གཙང་གཅིག་ཟེར་ནི་རེད་ཡ། སྲས་མཁར་དགུ་ཡོད་རེད་བ། སྲས་མཁར་དགུ་ཟེར་ནི། དེ་དགུ་ཨ། ངས་ཁ་པར་བརྗོད་འདི། འདི་ནི་ཀི་ཁང་གི་མེ་གྲོགས་པོ་གཟིགས་ས་དགོས་ཨ། གཟིགས་ས་དགོས། དེ་ཤེས་མ་ཐེ་ལགས། མཁར་གྱི་ཐོག་མ་ཡུམ་བུ་ལྷ་ཁང་། སྲས་མཁར་དགུ་ཡོད་རེད་བ། སྲས་མཁར་དགུ། མཁར་གྱི་ཐོག་མ་སུ་རེད་ཟེར་ལེ། མ་རེད། དེ་ནི། སྲས་མཁར་དགུ་ཐོག་ཤེས་གི་མི་འདུག་དེ། མི་ལ་རས་པ་རེད། སྲས་མཁར་དགུ་ཐོག་བཞེངས་པ་པོ་ཟེར་ལེ་ཡིན། དེ་མི་ལ་རས་པ་ཡིན་དང་ཡིན། ལགས་སོ། ཨོ་ལགས་སོ། ཨོ་ཡ། ལགས་སོ། དེ་ནས་བོད་ཀྱི་ཕོ་བྲང་ཐོག་མ། ཡུམ་བུ་བླ་མཁར། ལགས་སོ་ལགས་སོ། ཨོ་ལགས་སོ། ཨོ་ཡ། སུམ་ཅུ་པ་སྙིང་པོ་ལེགས་བཤད་ལྗོན་དབང་རྩོམ་པ་པོ། དབྱངས་ཅན་གྲུབ་པའི་རྡོ་རྗེ་ཞལ་སྔ་ནས་མཛད་པའི་ལེགས་བཤད་ལྗོན་པའི་དབང་པོ་ཞེས་བྱ་བ་བཞུགས་སོ་ཟེར། ལགས་སོ་ལགས་སོ། ཆུ་ཤིང་བསྟན་བཅོས། དེ་ཆུ་ཤིང་ཅི་མཛད་གི་ལགས། ཆུ་ཤིང་བསྟན་བཅོས། ཆུ་ཤིང་། ཆུ་ཤིང་བསྟན་བཅོས། ཆུ་ཤིང་བསྟན་བཅོས་ཨང་། རྩོམ་པ་པོ། རྩོམ་པ་པོ། ལུང་རྟོགས་མ་རེད། འདི་མཚོ་སྔོན་གྱི། ཆུ་ཤིང་བསྟན་བཅོས་རྩོམ་པ་པོ། གུང་ཐང་བསྟན་པའི་སྒྲོན་མེ་ཨེ་རེད། ཨོ་རེད་རེད་རེད། ལགས་སོ། ལང་ཚོ་རྦབ་ཆུ། དོན་གྲུབ་རྒྱལ་རེད་དེ། དོན་གྲུབ་རྒྱལ། ཨོ་ཡ། ལགས་སོ། ད་ཡང་མུ་མཐུད་ནས་འདྲི་རེད། ཨོ་ལགས་སོ། ཁོང་ལ་འདི། ཤར་ཕྱོགས་རོབ་ཙམ་ཟེར་དེ་འདོན་ཤེས་ཀྱི་ར་དེ། ཨོ་དེ། ད་རྩོམ་རིག་རྩོམ་པ་པོ་གྲགས་ཅན་རྒན་ཚངས་རྒྱ་མཚོ་གི་གསུང་ཟིག་རེད། ལགས་སོ་ལགས་སོ། དེ་ནས་ཤར་ཕྱོགས་རི་བོའི་རྩེ་ནས་སྐལ་བཟང་ཟླ་བ་ཤར་བྱུང་། མ་ཤེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་རོ་ཞེས་བྱུང་ཟེར། རྩོམ་པ་པོ། ཚངས་དབྱངས་རྒྱ་མཚོ་རེད། ཨོ་རྩོམ་མིང་ལ་ག་རེ་ཟེར། ཙི་ཧ་མི་གོ་ཤར་ཕྱོགས་ཟླ་བའི། ཙི་ངས་ཧ་མི་གོ། ཚང་གོ་རོ། ཚངས་རྒྱ་མཚོ་གི་ཟེར་དགོས་ཀྱི་ར་ད། ཨོ་རེད་ཚངས་རྒྱ་མཚོ། ཁོ་རང་གི་རྩོམ་རེད་བ། རེད་རེད་རེད། ལགས་སོ། ཨོ་ཡ། དེ་ནས་ཁྱེད་ང་ལ་ཚུར་དྲི་བ་དྲི་ཡ་ཡོད། ཁྱེད་ལ་ཕར་དྲི་ཡ་དྲི་ཡ་དེ་ཡིན། ད་ངས་ཁྱོད་ཕར་གྱི་དྲི་བ་དྲི་ཡ་ཅི་དྲི་གྲོགས་པོ་ནང་ཁོ་ལ་ཕར་གྱི་དྲི་བ་དྲི་ན། ག་ར་ཆི་ཟིག་དྲི་ཟེར་ན། ཁྱོད་མ་ཤེས་སོང་ན་དེ་ནས་ཐད་གཏོང་ནང་ཁྱོད་ཀྱི་ཞི་མི་ཚོ་འདི་རེད་འགྲོ་མ་རེད། ངེད་ཀྱི་ཐད་གཏོང་ནང་ཅི་ལྟ། ཞི་མི་ཚོ་ལ་འགྲོ་གི་རེད། ཨོ། ཁྱོད། ད་མ་ཤེས་ན་བཀོད་པ་ཡོད་མ་རེད། ང་གཉིས་ཀ་སློབ་སྦྱོང་བཟོ་རེད། ང་གི་ད་ལྟ་མ་ཤེས་པ་ཁ་ཤས་ཁྱོད་དྲན་སོང་བྱས་པ་ལ་བཀའ་དྲིན་ཆེ། ངས་ཁྱོད་ཐད་གཏོང་ནང་ཅི་ལྟ། ཁྱོད་ཐད་གཏོང་མི་ག་ཚོད་གི། མི་5000་ཟིན་མ་ཟིན་འདུག 5000་ཟིན་མ་ཟིན་འདུག་ག་ར་ངས་ཁྱོད་ཐད་གཏོང་ཅིག་ལྟ། ངས་ཁྱོད་ལག་ཆས་ཟིག་རྒྱག་རེད། རེད། ཁྱེད་འདི་ན་ཡར་ཡར་ད། ཁོ། ང་ཡང་ཤོག་ཐད་གཏོང་ནི་རེད། རེད། དེ་ནས་ང་དྲ་ཐོག་ནས་ལྟ་མཁན་མང་པོ་ཡོད། ང་ཞི་མི་མང་པོ་ཡོད་ལ་ཁྱོད་རྒྱབ་སྐྱོར་གྱིས་ཟེར་རེད། ལགས་སོ། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ག་ར་ངས་བཀའ་འདྲི་ཟིག་རྒྱག་ཡོང་རེད། རེད། རྒྱག་དགོས་མ་རེད་ལ། ཐུགས་རྗེ་ཆེ། ཁྱོད་ཞི་མི་ཚོར་ཅིག་བསྟན་དང་། དེ་རིང་མྱི་མང་ཁ་འདི་ནས་འདི་མ་ཅིག་བསྟན་དང་། འདི་ཧ་གོ་ཐད་གཏོང་བཟོ་མཁན་གང་ཡོད་ཁ། ཐད་གཏོང་བཟོ་མཁན་འདི་ན། ཅི་ཤོག་མ་ཐད་གཏོང་ནི་རིག་ན་ཅི་བྱས་མ་ཕོ་སོ་ཏག་ཏག་རེད་འདུག་ཨ་ནི་ཚོ་ཡོད། ཨ་ནི་ཚོ་ཅིག་བསྟན་ལ་ཡིན། ཁྱེད་ལུས་སུ་སྐོར་ཅིག་བསྟན། ཁོ་ཚོ་ཡང་འོ་ཡ་ད་དྲག་ཏུ་དྲག་ཏུ། འོ་ཡ་འོ་ཡ་འོ་ཡ་དྲག་ཏུ་དྲག་ཏུ། ཡང་འདི་ནང་ལྟ་མི་ཉན་གྱི་ཡོང་ན་ད། རེད། ཁྱེད་ནི་འདི་ཨོ། སྐད་འདྲི་རྒྱག་དགོས་ལེར་ཆོག་རྒྱག་དགོས་གི་རེད། ཨོ་ལགས་སོ་ལགས་སོ། ཁོང་མེད་ན་ཁོང་ལ་རྒྱག་ཟེར་ར། ཨོ་ཁ་དྲོ་ཁ་དྲོ། ག་རེ་རེད་འདུག་ད་ཁྱོད་བརྡ་སྤྲོད་ཀྱི་སྐོར་ནས་དྲི་བ་དྲིས་འོང་དུས་ང་གྲྭ་པ་བཟོ་མྱོང་ལེ་རེད། དེ་ནས་ད་དཔེ་མ་སྲིད་པ་དེ་ཆི་ཟེར་གི་རེད། རྒྱུ་ཐོག་རྒྱ་ཚ་ལ་ང་། ལགས་སོ་ལགས་སོ། ལགས་སོ། ཨོ་ལེ། ལགས་སོ། ཨོ་ཡ། དེ་ནས་ངས་ཁྱེད། ད་ངས་ཁྱོད་ལག་ཆས་ཟིག་རྒྱག་རེད། རྒྱག་དགོས་མ་རེད་ལ། ལག་ཆས་ཟིག་རྒྱག་དངོས་གནས་རྒྱག་ཤོག་གི་ཚུལ་དུ་རེད། རྒྱག་ཤོག་གི་ཚུལ་དུ་ངས་ཁྱོད་ལག་ཆས་ཟིག་རྒྱག་ངས་ཁྱོད་2000་གི་རྒྱག་རེད། རྒྱག་དགོས་མ་གི། འདི་ཟེར་ལ་ཡིན་དགོས། ད་འདི་གཉིས་ཅི་ཏོག་ལ་མ་ཚ་འདི་རྒྱག་ཟེར་ན་ཁོའི་བི་ཟེར་གྱི་འདི་ལ་བོད་སྐད་ཀྱི་ཐོག་ནས་ག་འདྲ་ཟེར་ཡིན་ན་ཁྱོད་ཤེས་དེ་ངས་ཤེས་མ་ཐེ། ག་རེ་ག་རེ་ཟེར། ཁོའི་བི་ཟེར་གྱི་འདི་ལ། དེ་རྒྱ་སྐད་ཀྱི་ཅི་འདྲ་ཟེར་ཡིན་ས་འགོ། ངས་ཤེས་མ་ཐེ་འདི། ད་ངས་འདི་དགོས་ཨ། ངས་ཤེས་མ་ཐེ། ལགས་སོ་ལགས་སོ། ཡ་ངས་ཁྱོད་ག་དྲི་ཟིག་རྒྱག་ཡོད་རེད། ག་དྲི་དམར་པོ་ཅིག་ཡ་བཀའ་དྲིན་ཆེ། ཨོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་དགོས་གི་མ་རེད་ལ། དགོས་གི་མ་རེད། ཡ་ད་ངས་མིང་ད་རེད། བུ་མོ་རེད། མིང་རེད་མ་སོང་པ་རྒྱག་གི་ཡོད། ཨོ་ཡ་དགོས་གི་མ་རེད་གི། ད་རེད་ད། ད་ནག་དྲི་ཅིག་རྒྱག་དོ། རྒྱག་དགོས་མ་གི། ནག་དྲི་ཅིག་ཁྱེད་སྒོར་མོ་སྤྲད་ཡོང་རེད། ངས་རྒྱག་ཚར་ཡིན་གོ། ར་མང་པོ་རྒྱག་ཚར་ཡིན་གོ། ཨོ་ལ་སོ། རེད། རྒན་དགོས་མ་རེད། རྒན་ཁོང་གི་ནག་དྲི་ཟིག་རྒྱག་གི་ཟེར། ད་ངས་ཁོ། ཡ་ཁྱོད་ངའི་དོ་ཁུར་བྱས་ཡོད། ང་ཅིག་ལྟ། དོ་ཁུར་བྱས་ཡོང་ན་ངས་ནག་དྲི་ཅིག་ཁ་ཟས་རྒྱག་རེད་ལ། ཡ་ག་ར་ངས་ཅིག་ཁ་པར་ཁོ་ངས་ཅིག་ལྟ། ངས་ངོ་མ་རྒྱག་དགོས། འདི་ཤ་དགོས། ཁྱོད་དོ་ཁུར་སྣ་བས་བཟོ་དགོས་སོང་། ངས་ནག་དྲི་ལང་སོང་རྒྱག་ངོ་ནི། རྒྱག་དགོས་མ་རེད་གི། རྒྱག་དགོས་མ་རེད། ངས་ནག་དྲི་ཟིག་རྒྱག་ཁྱོད་ངོ་ནི་ཁ་གི་རྒྱག་ཤོག་རྒྱག་ཤོག་ཟེར་མ་ཟེར་ཡོད་མ་ར། སྒོར་མོ་འདི་གི་རྒྱག་ཤོག་བཟོ་བ་ན་ངོ་ནི་བ་ལས་ར་ན། ང་སྒོར་མོ་ཡོད་ཆེ་ཆེ་མ། ང་ད་ལྟ་ར་ན་པི་ལན་ཐུག་བསྡད་ཡོད་རེད། སྒོར་མོ་ཆེན་པོ་ཟིག་མེད། དངོས་གནས་མེད། རྒྱག་དགོས་མ་གི། དེ་མི་ཤོང་མི་ཤོང་། ཤོང་མ་རེད། ཤོང་མ་རེད། གང་ལྟར་ངས་ནག་དྲི་ཟིག་རྒྱག་ཤོག་ཟེར་ཤིང་གི། ཁོང་ལ་དོ་ཁུར་མང་པོ་ཅིག་བཟོ་དགོས་རོགས་ཅིག་བཀའ་དྲིན་ཆེ། ནག་དྲི་ལས་རྒྱག་ཟིག་ད་རེད། ད་གནམ་དྲི་རྒྱག་དགོས་མ་གི། ངས་དྲ་འབྲེལ་བཟོ་ཚར་དུས་མི་6000་ཐམ་པ་རེད་སོང་། ཨ་ཁྱོད་རྒྱག་ཤོག་བཟོ་གི་ར། ཡང་ནག་དྲི་ཕུ་མདའ་ཟིག་རྒྱག་རེད། ནག་དྲི་དགོས་མ་རེད་གི། ཨ་མི་རི་ཀ་གི་ཕུ་མདའ་ཆེ་བ་མ་དེ་རྒྱག་གི་རེད། ཨ་མི་རི་ཀ་གི་ཕུ་མདའ།